དེ་ནས་ད་ཕྱག་རྒྱ་ཆེན་པོ་ཉམས་ལེན་དངོས་བཤད་པ་དེ་ལ་ད་གོང་དུ་ཞུས་པ་བཞིན་དུ་མན་ངག་གི་བརྡ་བཞི། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་མན་ངག་གི་བརྡ་བཞི་རྒྱས་པར་བཤད་པ་ལས། དང་པོ་དྲན་མེད་སེང་གེ་རྩེ་བའི་ཏིང་ངེ་འཛིན་དང་གཅིག་བྱས། དེ་ནས་གཉིས་པ་དྲན་པ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དེ་ད་ད་ནང་ཞོགས་ཀས་ཞུས་པ་རེད་ལ། ད་ད་ལྟའི་སྐབས་འདིར་སྐྱེ་མེད་དཔའ་བར་འགྲོ་བའི་ཏིང་ངེ་འཛིན་དེ་ཞུ་རྒྱུ་རེད་ལ། དེ་ནས་དེ་ཡང་སྐྱེ་མེད་དཔའ་བར་འགྲོ་བའི་ཏིང་ངེ་འཛིན་དེ་ད་ལྟ་ཚིགས་སུ་བཅད་པ་32པ་རེད་ལ། དེ་ནས་ད་དེ་ཡང་ད་དང་པོ་དྲན་པ། དེ་ནས་ད་དེའི་རྗེས་སུ་ལ་དྲན་མེད་དེ་རེད་དེ། ཡིན་ན་ཡང་ད་ལྟ་རྩ་བའི་ཚིག་གི་དབང་དུ་བྱས་ན་དང་པོ་དྲན་མེད། དེ་ནས་དྲན་པ། ད་དེ་ནས་དྲན་པ་དང་དྲན་མེད་གཉིས་དེ་བསྒོམ་པ་ལ་བརྟེན་ནས་ད་སྐྱེ་མེད་ཀྱི་དོན་རྟོགས་པ་རེད་ལ། དེ་ནས་ད་དེ་སྐྱེ་མེད་དེ་ག་འདྲས་ཀྱི་རེད་ཟེར་ན། ད་ང་རང་ཚོ་གི་སྣང་བ་གང་ཤར་བ་དེ་ཚོ་དང་པོ་ནས་མ་སྐྱེས། ད་དེ་ཡང་ཕྱག་རྒྱ་ཆེན་པོའི་གི་མན་ངག་ལ་རྐྱེན་གསུམ་དང་བྲལ་བ་དགའ་བ་བཞི་ལས་འདས་པ་གསུང་གི་ཡོད་རེད་ལ། དེ་ནས་ད་དེ་ཡང་རྐྱེན་གསུམ་དེ། དེ་ནས་ཕྱག་རྒྱ་ཆེན་པོ་ནི་བདེ་བའི་རྐྱེན་ལ་མི་ལྟོས། ཕྱག་རྒྱ་ཆེན་པོ་ནི་གསལ་བའི་རྐྱེན་ལ་མི་ལྟོས། ཕྱག་རྒྱ་ཆེན་པོ་ནི་དེ་ནས་ད་ད་ལྟ་མི་རྟོག་པའི་རྐྱེན་ལ་མི་ལྟོས་གསུངས་ནས། ད་སྤྱིར་བཏང་གི་སྒོམ་གྱི་སྐབས་སུ་ལ་བདེ་གསལ་མི་རྟོག་པའི་ཉམས་གསུམ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཕྱག་རྒྱ་ཆེན་པོ་དེ་དེ་ལ་བརྟེན་པ་མ་ཡིན་པ། དེ་ནི་དེ་ལས་ཅུང་ཟད་ཐ་དད་པ་ལྟ་བུ་ཡིན་པའི་ཕྱིར་ན། ད་བདེ་གསལ་མི་རྟོག་པའི་ཉམས་གསུམ་དེ་སྤྱིར་བཏང་གི་འདུས་བྱས་ཀྱི་རྣམ་པ་འདྲ་པོ་ཅིག་རེད་ལ། ད་ཕྱག་རྒྱ་ཆེན་པོ་དེ་དེ་གསུམ་དང་བྲལ་བའི་འདུས་མ་བྱས་ཀྱི་རྣམ་པ། དང་པོར་མ་སྐྱེས། བར་དུ་མི་གནས། ཐ་མ་མི་འགག་པའི་རང་བཞིན་ཅན་ཅིག་ཡིན་པའི་ཕྱིར་ན། ད་ཕྱག་རྒྱ་ཆེན་པོ་ནི་མ་སྐྱེས་ཏེ། དེ་ནས་ད་དེ་མ་སྐྱེས་པ་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་དེ་གཟུགས་ཀྱི་རྣམ་པ་ཡང་མ་ཡིན་པ་དང་། གཟུགས་ཅན་གྱི་རྣམ་པ་ཡང་མ་ཡིན་པ་གཉིས་གསུངས་ཡོད་རེད་ལ། གཟུགས་དང་གཟུགས་ཅན་ཟེར། ད་དངོས་སུ་གཟུགས་མེད་ན་ཡང་གཟུགས་དང་ལྡན་པ་འདྲ་པོ། དང་པོ་རང་བཞིན་གྱིས་གཟུགས་མེད་པ་དང་། དེ་ནས་དེའི་རྗེས་སུ་ལ་རང་བཞིན་གྱིས་གཟུགས་མེད་ན་ཡང་གཟུགས་དང་ལྷན་ཅིག་ཏུ་འབྱུང་བ་འདྲ་པོ་ཅིག་ཡིན་ནམ་སྙམ་ན། དེ་ཡང་མ་ཡིན་པས། ད་དེ་ལྟ་བུ་གཟུགས་དང་གཟུགས་ཅན་གྱི་རང་བཞིན་རྣམ་པར་སྤངས་པ་ཅིག་གི་ངོ་བོ་ཡིན་གསུངས་ནས། དེ་ནས་ད་དེ་ཡང་ད་ལྟ་ང་རང་ཚོ་གི་ད་སྐྱེ་བ་མེད་པའི་དོན་དེ། ད་སྐྱེ་མེད་ཀྱི་དོན་དེ་རེད་དེ། ཡིན་ན་ཡང་སྐྱེ་མེད་ཀྱི་དོན་དེ་ག་འདྲས་ཀྱི་རེད་ཟེར་ན། དེ་ནི་སྤྱིར་དུ་ད་ལྟ་དོན་དམ་པ་ལ་གང་ཡང་མ་གྲུབ་ན་ཡང་ཀུན་རྫོབ་ཏུ་ད་སྣང་བ་སྣ་ཚོགས་པ། ཕྱིའི་སྣང་བ་སྣ་ཚོགས་པ་ཤར་གྱི་ཡོད་རེད་ལ། ཕྱིའི་སྣང་བ་སྣ་ཚོགས་པ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ཡི་ངོ་བོ་ལ་བལྟས་ན། ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་ལ་སྣང་སྟོང་ཟུང་འཇུག་ཟེར་གསུངས་པ་དང་། དེ་ནས་ནང་གི་ཚོར་བ་ལ་ཡང་ད་སྐབས་སྐབས་ལ་ཏིང་ངེ་འཛིན་སྒོམ་པ་ལ་སོགས་པའི་སྐབས་སུ་ལ་བདེ་བ་ཡོང་གི་ཡོད་རེད་ལ། བདེ་བ་དེ་ཡང་དེ་ནས་ད་རང་བཞིན་གྱིས་མ་གྲུབ་པ་ཡིན་པའི་ཕྱིར་ན་བདེ་སྟོང་ཟུང་འཇུག། དེ་ནས་དེ་ལས་ནང་དུ་དེ་ནས་གསལ་ཞིང་རིག་པ་ཤེས་པའི་མཚན་ཉིད་དང་ལྡན་པ། ད་དེའི་སེམས་ཀྱི་ངོ་བོ་དེ་ད་རིག་ཅིང་མཐོང་བ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེའི་ངོ་བོ་དེ་དེ་ནས་སྟོང་པ་ཡིན་པ། སྐྱེ་བ་མེད་པ་ཡིན་པ་ལ་བརྟེན་ནས་རིག་སྟོང་ཟུང་འཇུག། དེ་ནས་སྐབས་སྐབས་ལ་སེམས་ཀྱི་གསལ་སྣང་ཙམ་ཞིག་འཆར་གྱི་ཡོད་རེད་དེ། ཡིན་ན་ཡང་གསལ་བའི་ངོ་བོ་དེ་ཡང་སྟོང་པ་ཡིན་པའི་ཕྱིར་ན་གསལ་སྟོང་ཟུང་འཇུག་སྟེ། ད་སྣང་སྟོང་ཟུང་འཇུག་དང་། བདེ་སྟོང་ཟུང་འཇུག་དང་། རིག་སྟོང་ཟུང་འཇུག་དང་། གསལ་སྟོང་ཟུང་འཇུག་རྣམ་པ་བཞི་ཡི་རང་བཞིན་དང་ལྡན་པ་དེ་ད་སྐྱེ་བ་མེད་པའི་དོན་དེ་རེད་ལ། དེ་ལྟ་བུའི་སྐྱེ་བ་མེད་པའི་དོན་དེ་ཉིད་ལ་དེ་ནི་རྒྱུན་དུ་གནས་ཤིང་། ད་དེའི་གི་དོན་དེ་ལ་ངེས་ཤེས་དང་ཉམས་མྱོང་དང་ལྡན་པའི་སྒོ་ནས་བསམ་གཏན་གཅིག་པུ་བྱེད་པའམ་བསམ་གཏན་སྒོམ་པ་དེ། དེ་ནས་ཡིད་ལ་མི་བྱེད། དྲི་མེད་བསམ་གཏན་སེམས་མ་ཡིན། དེ་ནི་ད་དེ་ལྟ་བུ་ཡིད་ལ་མི་བྱེད་པ་དང་དྲི་མ་མེད་པ་བསམ་གཏན་གྱི་སེམས་མ་ཡིན་ཏེ། ད་དེ་ལྟ་བུ་བསམ་གཏན་དངོས་སུ་ཀྱི་བསྒོམ་བྱ་སྒོམ་བྱེད་དང་བཅས་པ་འདྲ་པོ་ཅིག་མ་ཡིན་པ། ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་ངང་དུ་བསམ་གཏན་གྱི་ཏིང་ངེ་འཛིན་བསྒོམ་པར་བྱ་བ་ཡིན། དེ་ནས་ད་དེ་ལྟ་བུ་སྐྱེ་བ་མེད་པའི་དོན་རྟོགས་པ་དང་། དེ་ནས་སྟོང་ཉིད་ཀྱི་དོན་དེ་རྟོགས་ན། དེ་ནས་ད་དེ་ལ་བརྟེན་ནས་རྒྱུ་ཉོན་མོངས་པ་ཡིན་ན་ཡང་ད་དེ་ལ་བརྟེན་ནས་རང་བཞིན་གྱིས་བྲལ་འགྲོ་བ་རེད་ལ། འབྲས་བུ་སྡུག་བསྔལ་དང་ཡང་རང་བཞིན་གྱིས་བྲལ་འགྲོ་བ། སྟོང་པ་ཉིད་ལ་སྡུག་བསྔལ་བྱ་བསྔལ་བྱེད་མེད་པའི་ཕྱིར་ན། དེ་ནི་སྡུག་བསྔལ་དེ་ཡང་རང་བཞིན་གྱིས་བྲལ་གྱི་ཡོད་རེད་ལ། སྡུག་བསྔལ་དང་རྒྱུ་ཉོན་མོངས་པ་དང་འབྲས་བུ་སྡུག་བསྔལ་དང་བྲལ་བ་ལ་བརྟེན་ནས་ད་རང་བཞིན་གྱིས་ང་རང་ཚོ་ཡིད་ལ་མྱ་ངན་དང་། དེ་ནས་དེ་བཞིན་དུ་དེ་ནས་འཇིགས་སྐྲག་དང་། དེ་ནས་དེ་བཞིན་དུ་སེམས་ལ་སྐྱོ་བ་དང་། འགྱོད་པ་དང་། ཡིད་མི་བདེ་བ་ལ་སོགས་པ་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་སྤངས་འགྲོ་བའམ་རྩ་བ་འདྲ་པོ་དེ་བྲལ་འགྲོ་བ་ཡིན་པའི་ཕྱིར་ན། ད་དེ་ལྟ་བུའི་སྐྱེ་མེད་ཀྱི་ཏིང་ངེ་འཛིན་སྐྱེ་མེད་ཀྱི་བསམ་གཏན་དེ་ལ་ད་གོང་དུ་ཞུས་པ་བཞིན་དུ་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར། ད་དེ་གང་ལ་ཡང་འཇིགས་པ་དང་ཉམ་ང་བ་དང་བག་ཚ་བ་འདྲ་པོ་མེད་པ། དེ་ནི་མ་ཞུམ་པ་འདྲ་པོ་ཅིག་ཡོང་བ་ཡིན་པའི་ཕྱིར་ན། དེ་ནི་མདོ་ཡི་ནང་ནས་སངས་རྒྱས་ཀྱིས་དེ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཞེས་གསུངས་པ་ཡིན་ཟེར། དཔའ་བར་འགྲོ་བའི་ཏིང་ངེ་འཛིན་ལ་བརྟེན་ནས་ད་ལྟ་སྐྱེ་མེད་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཡིན་ཟེར་ནས་བསྟན་པར་མཛད་པ་རེད། དེ་ནས་ད་དེའི་རྗེས་སུ་ལ་ཚིགས་སུ་བཅད་པ་33པ་དེ་ལ་ད་བློ་ལས་འདས་པའི་གི་ཆོས་ཉིད་བསྟན་པ། ད་སྐྱེ་མེད་དང་པོ་དྲན་པ་དང་དྲན་མེད། དེ་ནས་སྐྱེ་མེད་ལས་འདས་ནས་བློ་འདས་ལ་འགྲོ་བ་ཡིན་པའི་ཕྱིར་ན་བློ་ལས་འདས་པ་རེད་ལ། བློ་ལས་འདས་པ་ཏིང་ངེ་འཛིན་དེ་བསྟན་པ་རེད། བློ་འདས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཞེས་གསུངས་པ་རེད་ལ། དེ་ནས་དེ་ཡང་བློ་ཟེར་མཁན་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ཟེར་ན། ད་དེ་ཡང་སྤྱིར་བཏང་གི་སེམས་ལ་དེ་ནས་རྣམ་རྟོག་འདྲ་པོ་སྐྱེས་ནས། ད་དེ་རྐྱེན་གྱི་སྟོབས་ཀྱིས། དེ་ནས་ད་དང་པོ་རྐྱེན་གྱི་སྟོབས་ལ་བརྟེན་ནས་དྲན་པ་དྲན་མེད་ཀྱི་དབྱིངས་སུ་ཐིམ། དྲན་མེད་སྐྱེ་མེད་ཀྱི་ཀློང་དུ་ཐིམ་ནས། དེ་ནས་ད་དེ་བློ་ལས་འདས་པ། ད་དེ་ལ་བརྟེན་ནས་བློ་ལས་འདས་པ། དེ་ནས་ཆོས་ཐམས་ཅད་ལ་ཁྱབ་པ་ཕྱག་རྒྱ་ཆེན་པོའི་རང་བཞིན་དུ་གནས་པ་དེ། ད་དེ་ཇི་ལྟ་བ་བཞིན་དུ་རྟོགས་པ། དེ་ལ་སེམས་དང་སེམས་ཀྱི་སྣང་བ་དེ་བདག་ཉིད། ད་དེ་སེམས་དང་སེམས་བྱུང་གི་རྣམ་པ་ཡང་མ་གྲུབ་པ། འཇིག་རྟེན་གཞན་དུ་སྣང་བ་དང་བདག་གི་བདག་ཉིད་དུ་སྣང་བ་ཡང་མ་ཡིན་པ། ངོ་བོ་སྟོང་པ། དེ་ནས་མཐོང་བྱ་དང་མཐོང་བྱེད་ཐམས་ཅད་དང་བྲལ་བ། དེ་ནས་ད་ལྟ་དེ་ལྟ་བུའི་གི་ངོ་བོ་དེ་ལ་ད་བློ་འདས་ཟེར་བསྟན་པ་ཡིན་པ་འདྲ། དེ་ནས་ད་དེ་ལྟ་བུ་དེ་བྱང་ཆུབ་སེམས་ཀྱང་དེའི་བདག་ཉིད་གསུངས་པ་རེད་ལ། ད་དེ་ལྟ་བུ་དེ་ནས་བློ་འདས་དེ་བྱང་ཆུབ་ཀྱི་སེམས་ཀྱང་དེ་ནས་བློ་འདས་དེའི་བདག་ཉིད་དུ་གྱུར་པ་ཡིན་གསུངས། དེ་ནས་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་ལ་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་རེད་ལ། དེ་ནས་དེ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་ད་ད་ལྟ་དེ་ནས་ང་རང་ཚོ་སེམས་ཅན་ཐམས་ཅད་ལ་དེ་ནས་བསྐྱབ་པར་འདོད་པ་དང་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་བསལ་བར་འདོད་པའི་གི་ད་སྙིང་རྗེའི་ངོ་བོར་གྱུར་པའི་ཤེས་རབ་དང་ལྡན་པ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་ལ། ད་དེ་གནས་སྐབས་ཀུན་རྫོབ་ཀྱི་ངོས་ནས་བྱང་ཆུབ་ཀྱི་སེམས་དེ་སྒོམ་གྱི་ཡོད་རེད། ད་ད་ལྟ་བྱང་ཆུབ་སེམས་ཀྱང་དེ་བློ་འདས་ཀྱི་ཡུལ་དེ་བྱང་ཆུབ་སེམས་ཀྱང་དེའི་བདག་ཉིད་གསུང་བ་དེ་ག་འདི་རེད་ཟེར་ན་དོན་དམ་བྱང་ཆུབ་ཀྱི་སེམས་རེད་ལ། དོན་དམ་བྱང་ཆུབ་ཀྱི་སེམས་ཡིན་པ་དེ་ག་འདྲས་ཀྱི་རེད་ཟེར་ན་དོན་དམ་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་སེམས་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་རེད་ལ། དེ་ལ་དེ་ནས་གཙོ་བོ་སྙིང་རྗེ་གི་ངོ་བོ་དེ་ག་འདྲས་རེད་ཟེར་ན་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་དེ་རྟོགས་པ་ལ་བརྟེན་ནས་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་རང་བཞིན་དུ་འགྱུར་བ་ཡིན་པའི་ཕྱིར་ན། སྟོང་པ་ཉིད་རྟོགས་པ་ལ་བརྟེན་ནས་དེ་ལྟར་མ་རྟོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་དང་། སྙིང་རྗེ་ཁྱད་པར་ཅན་རྒྱུད་ལ་སྐྱེ་བ་དེ་ཡང་སྙིང་རྗེ་རྐྱང་པ་འདྲ་པོ་མ་ཡིན་པ། དེ་ནི་སྙིང་རྗེ་དེ་ནུས་པ་ཕུན་སུམ་ཚོགས་པ་དང་ལྡན་པའི་རང་བཞིན་དུ་རང་བཞིན་གྱི་དེ་ཉིད་ལྷུན་གྱིས་གྲུབ་པ་ལྟ་བུར་འགྱུར་བ་ཡིན་པའི་ཕྱིར་ན་བྱང་ཆུབ་སེམས་མཆོག་དེའི་བདག་ཉིད་དུ་གྱུར་པ་ཡིན་གསུངས། དེ་ནས་ད་དེ་ཡི་ད་ལྟ་བློ་འདས་ཏེ། ད་ས་ར་ཧ་གི་དོ་ཧ་གི་དགོངས་པ་ལ་ད་བརྡ་ཡི་མན་ངག་བརྡ་བཞི་ཡོད་པ་དེ་ཞུས་ནས། ད་དེ་ལྟ་བུའི་གི་མན་ངག་གི་བརྡ་བཞི་དེ་ཉམས་ལེན་བྱེད་པའི་སྐབས་སུ་ལ་ད་དང་པོ་ག་འདྲ་ཞིག་འཇུག་དགོས་ཀྱི་ཡོད་རེད་ཟེར་ན། ད་དེ་ལ་ཡང་དེ་ནས་ད་དང་པོ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་སུ་ལེན་པའི་ཚུལ་བསྟན་པར་མཛད་པ་རེད་ལ། དེ་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ད་དང་པོ་ང་རང་ཚོ་ལས་དང་པོ་པ་དང་པོ་ཐོས་པ་ལ་འཇུག་དེ་ནས་ཐོས་པ་ལ་བརྟེན་ནས་བསམ་པ་ལ་འཇུག་བསམ་པ་ལ་བརྟེན་ནས་སྒོམ་པ་ལ་འཇུག་སྟེ་རིམ་བཞིན་དུ་ཉམས་སུ་ལེན་དགོས་པ་རེད་ལ། དེ་ནས་དེའི་ནང་ནས་ཐོས་པ་དེ་བྱེད་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དེ་ནས་ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོ་དེ་ལ་སྤྱིར་བཏང་གི་ད་གོང་དུ་བཤད་པ་ལྟ་བུའི་གི་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་བཞུགས་ཡོད་རེད། ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་གི་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཡང་ཤེས་ཀྱི་ཡོད་མ་རེད་ལ། དེ་ནས་དེ་ཡོད་པར་མ་ཤེས་པ་ལ་བརྟེན་ནས་ད་དཔེར་ན་བསྟན་བཅོས་ཆེན་པོ་རྒྱུད་བླ་མ་གི་ནང་ནས་དེ་ནས་དཔེ་བཞག་ནས་ས་འོག་ལ་གསེར་ཡོད་པའི་གི་དཔེ་བསྟན་པ་རེད་ལ། ད་དཔེར་ན་ས་འོག་ལ་སྐབས་གཅིག་ལ་གསེར་རྡོག་རྡོག་ཆེན་པོ་གཅིག་ཡོད་ན་དེ་ས་ཡི་འོག་ཏུ་སོང་། དེ་དཔེ་བཞག་གནང་ཡོད་རེད། ས་ཡི་འོག་ཏུ་འགྲོ་བའི་སྐབས་སུ་ལ་དེའི་སྟེང་དུ་དེ་ནི་ས་དེ་ཡང་ཐལ་བ་དང་གད་སྙིགས་ལ་སོགས་པ་དེ་བཙོག་པ་འདྲ་པོ་ཅིག་གི་སྟེང་དུ་བཀབ་ནས་འོག་ཏུ་གསེར་དེ་ཡོད་ན། གསེར་རང་གི་ངོ་བོ་ལ་འགྱུར་བ་ཡོད་རེད་པས་ཟེར་ན་འགྱུར་བ་ཡོད་མ་རེད། ག་དུས་ཡིན་ན་ཡང་ལོ་བརྒྱ་སྟོང་གནས་ན་ཡང་གསེར་རང་དུ་གནས་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་སྐབས་ཟིག་དེ་ད་ཐལ་བ་དང་གད་སྙིགས་ལ་སོགས་པའི་སྐབས་སོང་བ་འདྲ་པོ་དེ་བྱུང་གི་ཡོད་རེད་ལ། ད་དེའི་སྟེང་དུ་ལ་མི་དབུལ་པོ་ཅིག་གིས་ཁང་པ་ཐབས་ཆག་ཅིག་བརྒྱབ་ནས་ཁོ་རང་དེའི་སྟེང་དུ་བསྡད་ན། དེ་ནི་ཁོ་རང་བསྡད་ས་དེ་གསེར་གྱི་སྟེང་དུ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་གསེར་དེ་གིས་ཁོ་ལ་ཕན་གྱི་ཡོད་མ་རེད་ལ། མི་དེ་ཡང་གསེར་ཡོད་པ་དེ་ཧ་གོ་གི་ཡོད་མ་རེད་ལ། དེ་ནི་དེ་ལ་མི་མངོན་ཤེས་ཅན་ཅིག་གིས་ད་དེ་མི་དབུལ་པོ་སྡུག་བསྔལ་ཅན་དེ་ལ་བལྟས་ནས་སྙིང་རྗེ་སྐྱེས། སྙིང་རྗེ་སྐྱེས་ནས་མངོན་ཤེས་ཀྱིས་གཟིགས་ཡོང་དུས་ད་ཁོ་རང་གི་འོག་ལ་གསེར་ཡོད་པ་དེ་མཁྱེན་གྱི་ཡོད་རེད་ལ། དེ་ནི་དེ་མི་དེ་ལ་སྙིང་རྗེ་སྐྱེས་ནས་ཁྱེད་རང་འདི་འདྲའི་དཀའ་ངལ་དགོས་ཀྱི་མ་རེད་ད། ཁྱེད་རང་གི་ཉལ་སའི་འོག་ཏུ་ནང་ལ་གསེར་ཕལ་ཆེན་པོ་ཅིག་ཡོད་རེད། དེ་ཡར་བཏོན་ན་དེ་ནི་ཁྱེད་རང་གི་དཀའ་ངལ་གང་ག་སེལ་ཐུབ་ཀྱི་རེད་ཟེར་ནས་ལུང་བསྟན་གནང་ནས། ལུང་བསྟན་གནང་བ་ལྟར་དུ་ད་མི་དེ་གས་དེ་ནི་དེ་ས་དེ་བརྐོས་ནས་གསེར་དེ་ཡར་བཏོན་ན་དེ་ནི་དབུལ་བའི་སྡུག་བསྔལ་ལས་གྲོལ་གྱི་ཡོད་རེད་ལ། དཔེ་དེ་བཞིན་དུ་སྐབས་འདིར་ཡང་གང་གསུངས་ཡོད་རེད་ཟེར་ན། གཏི་མུག་མུན་པར་སྒྲོན་མེ་སྦར་ཟེར་ནས། ད་ད་ལྟ་ང་རང་ཚོ་གཏི་མུག་གིས་བསྒྲིབས་ནས་མུན་པ་ནང་བཞིན་ཡོད་རེད་ལ། ད་དེའི་ནང་དུ་ད་དེ་ག་འདི་དགོས་ཀྱི་རེད་ཟེར་ན། ཐོས་པའི་སྒྲོན་མེ་སྦར་ཏེ། དེ་ནི་ད་ལྟ་ད་གསེར་ཡོད་རེད་ཟེར་ནས་མི་གཅིག་གིས་བསྟན་པ་བཞིན་དུ། དེ་ནི་ང་རང་ཚོ་ལ་ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་འདི་ལྟ་བུ་ཅིག་ཡོད་རེད་ཟེར་ནས། ད་བླ་མ་དམ་པའི་མན་ངག་གི་སྒྲོན་མེ་དེ་སྦར་བར་བྱེད་པ་དེ་ལ། ད་ཐོས་པའི་ཤེས་རབ་ལ་བརྟེན་ནས་སྒོམ་པ་དང་། ད་ཐོས་པའི་ཤེས་རབ་ལ་བརྟེན་ནས་ཉམས་སུ་ལེན་པ་གཅིག་དང་། དེ་ནས་ཐོས་པའི་ཤེས་རབ་དེ་ཉམས་སུ་བླངས་ནས། ད་ད་ལྟ་དེ་གི་ཐོས་དོན་དེ་རང་གི་བློ་ཡིས་དབྱེ་བས། ད་དེ་ང་རང་ག་འདྲའི་ཐོས་པ་དེ་བློ་ཡིས་སོ་སོ་ཐ་དད་དུ་ཕྱེ་ནས་དོན་དག་ག་འདྲ་རེད་འདུག་དེའི་རྒྱུ་མཚན་ག་འདྲ་རེད་འདུག་དེའི་ངོ་བོ་ཇི་ལྟ་བུ་ཅིག་རེད་འདུག་ཡག་པོ་བློ་ཡིས་འཚོལ་བར་བྱེད་པ་དེ་ལ། དེ་ནས་བསམ་པ། བསམ་པ་དང་པ། ད་དེ་གོང་དུ་བསྟན་པ་དེ་ཐོས་པ་དང་པ་དང་། ད་སྐབས་འདིར་བསྟན་པ་དེ་བློ་ཡིས་ཐ་དད་དུ་ཕྱེ་བ་དེ་བསམ་པ་དང་པ་ཡིན་པའི་ཕྱིར་ན། ད་ཐོས་དོན་ལྟར་དུ་ཐོས་པ་ཙམ་གྱིས་ཕན་གྱི་ཡོད་རེད་པས་ཟེར་ན་ཕན་གྱི་ཡོད་མ་རེད། ད་དེའི་དོན་དེ་བསམ་དགོས་ཀྱི་ཡོད་རེད། དེ་ནས་ད་དེའི་སྟེང་དུ་དེ་ནས་བསམ་ནས་བསམ་པ་ཙམ་དུ་ཡང་མ་ཡིན་པ། དེ་ནས་ད་དེའི་གི་དེ་ཉིད་སེམས་ཀྱི་དྲི་མ་སྤོང་ནས། ད་དེ་སྲིད་སེམས་ཀྱི་དྲི་མ་སྤོང་ནས་ད་དེའི་སྟེང་དུ་བསྒོམ་ན། དེ་ནས་དེའི་གི་ ཐོས་པ་དང་བསམ་པ་གཉིས་ལ་དེ་ནས་མ་ཞེན་པར་དེ་ནས་རང་བཞིན་གནས་ལུགས་གང་ཡིན་པ་དེ་བསྒོམས་ནས་བསམ་ན། དེ་ནི་ད་ལྟ་བདག་གཞན་གྱི་དོན་དེ་རྟོགས་ཐུབ་ཀྱི་ཡོད་རེད་གསུངས། དེ་ནས་ད་དེ་གི་དང་པོ་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་འཇུག་དགོས་པ་བསྟན་པ་རེད་ལ། དེ་ནས་དེའི་རྗེས་སུ་ལ་ད་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཀྱང་གལ་ཆེ་བ་དེ་སྒོམ་པ་ཡིན་པའི་ཕྱིར་ན། ད་དེ་གི་སྒོམ་པའི་ཚུལ་དེ་ད་ལྟ་དེ་ནས་ཚིགས་སུ་བཅད་པ་35པ་དང་36པ་གཉིས་ཀྱིས་བསྟན་པ་རེད་ལ། དེ་ནས་དེ་ཡང་སྒོམ་པའི་སྐབས་སུ་ལ་ད་ད་ལྟ་ཀྱེ་ད་སེམས་ཀྱི་གནས་ལུགས་དེ་རང་ལ་ཡོད་པ་དེ་སྒོམ་པ་ཡིན་པའི་ཕྱིར་ན། དེ་ནས་ད་གཞུང་གཞན་དག་གི་ནང་ནས་ཀྱང་གསུངས་ཡོད་རེད་ལ། འདི་ལ་བསལ་བྱ་ཅི་ཡང་མེད་ཟེར། ད་སེམས་ཀྱི་གནས་ལུགས་དེ་ཁོ་རང་དེ་ག་རང་ཡོད་རེད་མ་གཏོགས། དེ་ལ་ཕར་ཀྱེ་དངོས་པོ་རྡོག་རྡོག་འདྲ་པོ་སྤང་བྱ་སྤང་ཡག་འདྲ་པོ་གང་ཡང་ཡོད་མ་རེད་གསུངས་པ་རེད་ལ། དེའི་ཕྱིར་ན་དགག་པ་མེད། ད་དེ་སྒོམ་རྒྱག་པའི་སྐབས་སུ་ལ་དགག་དགོས་པ་གང་ཡང་ཡོད་མ་རེད། དེ་བཞིན་དུ་གཞག་པར་བྱ་བ་ཅུང་ཟད་མེད་གསུངས་ཡོད་རེད་ལ། རྒྱུད་བླ་མ་གི་ནང་ནས་དེ་གསུངས་པ་ནང་བཞིན་གྱི་སྐབས་འདི་ནང་ལ་སོང་ན་སྒྲུབ་པ་ཡང་མེད། ད་ཅིག་མ་ཡིན་པ་ཅིག་ཚུར་བསྒྲུབས་ནས་བཞག་ཡག་ཟིག་ཡོད་རེད་པས་ཟེར་ན་ཡོད་མ་རེད། དགག་པ་དང་སྒྲུབ་པ་གཉིས་ཀ་གང་ཡང་དགོས་ཀྱི་ཡོད་མ་རེད། འཛིན་པ་མེད་དེ། ད་དེ་ལ་འདི་དང་འདི་ལྟ་བུ་བསམ་ནས་འཛིན་པ་ཡང་མེད་དེ། བསམ་གྱིས་མི་ཁྱབ་པ་ཡི་གནས་ལུགས་རེད་ལ། གནས་ལུགས་དེ་ད་དེ་གི་དོན་དེ་དེའི་ངང་དུ་མཉམ་པར་བཞག་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལ་གང་བྱས་ནས་འཁྲུལ་སོང་བ་རེད་ཟེར་ན། བློ་ཡི་དབྱེ་བས་རྨོངས་རྣམས་འཆིང་ཟེར། ད་བློ་ཡི་དབྱེ་བས་གི་དེ་ནས་ཀྱེ་རེད། དངོས་པོ་རེད། དངོས་མེད་རེད། བདག་རེད། གཞན་རེད། དེ་ནས་ཁ་ཤས་དགག་སྒྲུབ་མང་པོ་ཅིག་བྱས་ནས་དེ་ནས་རྨོངས་པ་ཐམས་ཅད་འཆིང་སོང་བ་རེད་ལ། དེ་ནས་དེའི་ཕྱིར་ན་དེ་ལྟ་བུའི་གི་འཆིང་བ་དེ་བློ་ཡི་དབྱེ་བ་དེ་ཕར་གཡུགས་ནས་དབྱེར་མེད་ལྷན་ཅིག་སྐྱེས་པ་དེ་ད་དོན་དུ་ལྷན་ཅིག་སྐྱེས་པ་དེ་རྣམ་པར་དག་པ་ཡིན་པའི་ཕྱིར་ན་དེའི་རང་བཞིན་དུ་སྒོམ་དགོས་ཀྱི་རེད། དེ་ནས་ད་དེ་ཡང་ད་དེའི་གི་ད་ལྟ་སྤྱིར་བཏང་གི་སྒོམ་ཚུལ་དེ་གསུངས་པ་རེད་ལ། ད་དེའི་རྗེས་སུ་ལ་སྒོམ་པའི་གི་དེ་ནས་ད་མཐར་ཐུག་གི་གནས་ལུགས་རྟོགས་པའི་གི་ཚུལ་དེ་གསུངས་དུས་དེ་ལ། དེ་ནས་ད་དེ་ཡང་སྤྱིར་བཏང་གི་ད་རིགས་པའི་གི་བརྟགས་ཤིང་དཔྱད་པ་དེ་མ་ཡིན་པ་ཅིག་དངོས་གནས་སྒོམ་དེ་ཉམས་སུ་མྱོང་བ་ཅིག་དགོས་ཀྱི་ཡོད་རེད་ལ། ད་དེ་ཡང་ད་ལྟ་ང་རང་ཚོ་བཀའ་བརྒྱུད་སྒོམ་ཚུལ་གྱི་ནང་དུ་གསུངས་ན། དེ་ནས་གཞུང་ཐ་སྙད་མཁན་གྱི་བདེན་གཉིས་དེ་གཞུང་གི་གཏན་ལ་ཕབ་པའི་གི་དེ་ནས་ཐ་སྙད་ཀྱི་སྒོ་ནས་གཏན་ལ་ཕབ་པའི་གི་བདེན་པ་གཉིས་དེ། ལུང་རིགས་པ་མང་ཡང་གནད་མ་གོ། ལུང་དང་རིགས་པ་མང་པོ་བཤད་ཡ་ཡོད་རེད། དངོས་གནས་དྲང་གནས་ཀྱི་གནད་འགག་འདྲ་པོ་དེ་གསལ་པོ་ཅིག་བསྟན་ཏེ་གོ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ནས། ཀུན་རྫོབ་ཏུ་སྣང་བ་ཟེར་དུས་གཅིག་འཛིན། དོན་དམ་པ་ལ་སྟོང་པ་ཟེར་དུས་སྟོང་པ་ལ་འཛིན། གཅིག་དེ་གཉིས་ཐ་དད་དུ་བཟུང་ནས་ད་དེ་གཉིས་གཅིག་སྣང་བ་གཅིག་སྟོང་པ་འདྲ་པོ། དེ་ནི་གཉིས་ཐ་དད་དུ་བཟུང་ནས་གཅིག་ཀུན་རྫོབ་འདྲ་པོ་གཅིག་དོན་དམ་འདྲ་པོ་ད་དེ་འདྲ་ལ་འཛིན་ནས་གཉིས་སུ་མེད་པ་དེ་ཉམས་འགྲོ་གི་ཡོད་རེད་གསུངས་པ་རེད་ལ། རྒྱུ་མཚན་དེའི་ཕྱིར་ན་སྐབས་འདི་ན་ཡང་གཅིག་དང་དུ་མའི་རྣམ་བརྟགས་གཅིག་ཉིད་མིན། དེ་གཅིག་དང་དུ་མའི་གི་བརྟགས་པ་དེ་དོན་དམ་པ་ལ་རང་བཞིན་གྱིས་གྲུབ་པ་མ་རེད། གཅིག་ཏུ་གྲུབ་པ་ཡོད་མ་རེད་གསུངས་ནས། ད་འོ་ན་ག་འདི་རེད་ཟེར་ན། དེ་ནས་ད་ད་ལྟ་བཀའ་བརྒྱུད་སྒོམ་ཚུལ་གྱི་ནང་ནས་ཀྱང་གསུངས་ན། དེ་ནི་ངེས་མན་ངག་གནད་ཀྱི་བདེན་གཉིས་དེ་ཟེར། ད་ང་རང་ཚོ་དངོས་གནས་ཐུན་མོང་མ་ཡིན་པ། དེ་ནས་བཀའ་བརྒྱུད་ཀྱི་མན་ངག་ཕྱག་རྒྱ་ཆེན་པོ་སྒོམ་པའི་གི་དབང་དུ་བྱས་ཏེ་བདེན་པ་གཉིས་ག་འདྲས་སེ་བཞག་གི་ཡོད་རེད་ཟེར་ན། འཕྲལ་མངོན་སུམ་མཛུབ་ཚུགས་ལམ་དུ་བྱེད། དེ་འཕྲལ་དུ་མངོན་སུམ་དུ་ད་སེམས་ཀྱི་གནས་ལུགས་འདི་འདྲས་ཅིག་རེད་ཟེར་ནས་མཛུ་གུ་བཙུགས་པ་ནང་བཞིན་ཅིག་གི་མཛུབ་མོ་བཙུགས་པ་ནང་བཞིན་ཅིག་གི་ལམ་དུ་བྱེད་ཀྱི་ཡོད་རེད། དེ་ཁྱད་པར་དུ་འཕགས་པ་རེད་གསུངས་པ་ནང་བཞིན་གྱི་ད་ལྟ་སྐབས་འདིར་ས་ར་ཧས་གསུངས་ན་ཤེས་པ་ཙམ་གྱིས་ད་དེ་མངོན་སུམ་དུ་བསྒོམས་ནས་སེམས་ཀྱི་གནས་ལུགས་དེ་མངོན་སུམ་དུ་མཐོང་བ་ན་ཤེས་པ་ཙམ་གྱིས་འགྲོ་བ་རྣམས་རྣམ་པར་གྲོལ་བ་རེད། དེ་ནས་ད་དེ་ཡང་དེ་ལྟར་དུ་དང་པོ་ང་རང་ཚོ་ངོ་འཕྲོད་ནས་སྒོམ་དགོས་ཀྱི་ཡོད་རེད་ལ། དེ་ནས་ད་དེ་སྒོམ་པའི་སྐབས་སུ་ལ་རྒྱུན་སྐྱོང་བའི་སྐབས་སུ་ལ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། གསལ་བ་གང་ཞིག་གསུངས་ཡོད་པ་ཅིག་དང་། མི་གཡོའི་སེམས་ནི་ཟེར་མཁན་ཅིག་རྣམ་པ་གཉིས་གསུངས་ཡོད་པ་རེད་ལ། དེའི་གི་དོན་དག་འདྲ་པོ་དེ་ག་འདི་རེད་ཟེར་ན། ད་སྤྱིར་བཏང་གི་སྒོམ་ལ་གནས་སྐབས་ཀྱི་ད་མཐར་ཐུག་གི་འགལ་བ་འདྲ་པོ་དེ་རྐྱེན་ངན་འདྲ་པོ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་གནས་སྐབས་སྒོམ་དེ་གོང་འཕེལ་དུ་མི་འགྲོ་བ་ལ་བྱིང་རྨུགས་རྙོག་པ་དང་། དེ་ནས་གཉིས་པ་དེ་རྒོད་པ་ཡོང་གི་ཡོད་རེད་ལ། ད་བྱིང་རྨུགས་ཀྱི་འཐིབས་འགྲོ་བ་འདྲ་པོ། བྱིང་རྨུགས་ཀྱི་ནང་དུ་ལྷུང་སོང་བ་འདྲ་པོ་མ་ཡིན་པར། གསལ་བ་གང་ཞིག་བྱིང་རྨུགས་ཀྱི་རྐྱེན་དེ་བྲལ་ནས་བྱིང་རྨུགས་སོང་ན་རིག་པ་ཡར་གཟེངས་བསྟོད་དེ། དེ་ནས་བྱིང་རྨུགས་མ་བྱུང་བ་བྱས་ནས། གསལ་བ་གང་ཞིག་ཤེས་པ་སྒོམ་པ་བསྟེན། ད་དེ་ལྟ་བུའི་ངང་ནས་སྒོམ་རྒྱབ་དགོས་རྒྱུ་ཡིན་པ་གཅིག་དང་། དེ་ནས་གཉིས་པ་དེ་ག་རེ་ཡོང་གི་རེད་ཟེར་ན། ཡང་སེམས་དེ་གསལ་བ་ཡིན་ན་ཡང་རྒོད་པ། དེ་ནས་རྒོད་པ་དང་འགྱོད་པ་ལ་སོགས་པ་ཡོང་གི་ཡོད་རེད་ལ། རྒོད་པ་དང་འགྱོད་པ་དེ་འཐིབས་པའི་རྣམ་པ་འདྲ་པོ་མ་ཡིན་པ། གསལ་བའི་རྣམ་པ་ལྟ་བུ་ཅིག་ཡོང་ནས། དེ་ནས་སེམས་དེ་བརྟན་པོ་མེད་པ་འདྲ་པོ་འགྲོ་བ་ཡིན་པའི་ཕྱིར་ན། དེ་ནས་རྒོད་པ་དང་འགྱོད་པ་དེ་ལ་ཏོག་ཙམ་སེམས་མ་ཕབ་ནས། མི་གཡོ་བའི་སེམས་ནི་བདག་ཉིད་དེ་རུ་བཟུང་ཟེར། བདག་ཉིད་དེ་རུ་བཟུང་བ་དེ་ད་ང་རང་གི་གནས་ལུགས་ཀྱི་དོན་རྟོགས་པའི་སེམས་ཀྱི་གནས་ལུགས་ཀྱི་སྟེང་དུ་བཟུང་ནས་སྒོམ་དགོས་ཀྱི་རེད་གསུངས། ད་དེ་གི་ལམ་ཕྱག་རྒྱ་ཆེན་པོ་དེ་གྲུབ་པ་རེད་ལ། དེ་ནས་འབྲས་བུ་ཕྱག་རྒྱ་ཆེན་པོ་ལ་ཚིགས་སུ་བཅད་པ་གསུམ་དང་། མཇུག་བསྡུ་བ་ལ་ཚིགས་སུ་བཅད་པ་གཅིག་སྟེ་ཚིགས་སུ་བཅད་པ་བཞི་ཡོད་རེད་ལ། དེ་ནས་དེ་སང་ཉིན་ཞུ་རྒྱུ་ཡིན་ལ། དེ་ནས་ད་ད་ལྟ་ག་རེ་ཞུ་གི་ཡིན་ཟེར་ན། ཁ་སང་གི་ལས་དང་པོ་པ་རྣམས་ལ་ཕན་པའི་གི་ཕྱིར་དུ་ཞི་གནས་ཀྱི་ཁྲིད་དེ་ཚར་གཅིག་བཤད་པ་རེད་ལ། བསྡུས་པ་ཅིག་བཤད་པ་རེད་ལ། དེ་ནས་དེ་ཞི་གནས་ཀྱི་ཁྲིད་དེ་ལ་ཡང་ད་དང་པོ་སེམས་མ་ཟིན་པ་ཟིན་པར་བྱེད་པ། ཟིན་པ་བརྟན་པར་བྱེད་པ། བརྟན་པ་བོགས་དབྱུང་བ་གསུམ་ཡོད་པའི་ནང་ནས། ད་ཟིན་པ་བརྟན་པར་བྱེད་པ། ནང་ལ་ཟིན་པ་བརྟན་པར་བྱེད་པ་དེ་ལ་སེམས་གནས་པའི་ཐབས་དགུ་ཡོད་པའི་ནང་ནས། ད་ཁ་སང་ལྔ་པ་དུལ་བར་བྱེད་པ་ཡན་ཆད་དེ་ཞུས་པ་རེད། སེམས་དུལ་བར་བྱེད་པ། ད་དེ་རིང་བཞི་དེ་ཞུ་གི་ཡིན་ལ། དེ་ནས་དེ་ཡང་། དེ་ནས་དྲུག་པ་དེ་ཡང་སྐབས་སྐབས་ལ་ད་དུལ་བར་བྱེད་པ་དེ་ཏིང་ངེ་འཛིན་གྱི་ཡོན་ཏན་དྲན་ནས་སེམས་དེ་དུལ་བར་བྱེད་པ་དེ་ཡང་དེ་སྐབས་སྐབས་ལ་ཕན་ཐོགས་པ་ཡོང་གི་ཡོད་རེད། ཡང་ཡང་ནས་ཡང་དུ་བྱས་ན་སྐབས་སྐབས་ལ་ཕན་མ་ཐོགས་པ་ནང་བཞིན་ད་ཡོང་གི་ཡོད་རེད་ལ། ད་དེ་འདྲའི་གི་སྐབས་སུ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་དྲུག་པ་དེ། ལྔ་པ་དེ་དུལ་བར་བྱེད་པ་བྱས། དྲུག་པ་དེ་ཞི་བར་བྱེད་པ་རེད་ལ། ཞི་བར་བྱེད་པ་ཡིན་ན་ད་དེའི་གི་ལྡོག་ཕྱོགས་འདྲ་པོ་ཅིག་ད་དུལ་བར་བྱེད་པ་དེ་ཏིང་ངེ་འཛིན་གྱི་ཡོན་ཏན་དྲན་པའི་སྒོ་ནས་ང་རང་གི་སེམས་དེ་ཏིང་ངེ་འཛིན་ལ་དགའ་བ་དང་སྤྲོ་བ་སྐྱེ་གི་ཡོད་རེད་ལ། དེ་ཏིང་ངེ་འཛིན་ལ་དགའ་བ་དང་སྤྲོ་བ་སྐྱེས་ན་ཡང་སྐབས་སྐབས་ལ་རྣམ་རྟོག་དང་ཉོན་མོངས་པ་ལ་ཏོག་ཙམ་ཆགས་ཞེན་འདྲ་པོ་ཅིག་ཤོར་གི་ཡོད་རེད་ལ། ཆགས་ཞེན་དེ་ཤོར་ན་ཡང་རྣམ་རྟོག་གི་དབང་དུ་ཤོར་འགྲོ་བ་འདྲ་པོ་དང་ཉོན་མོངས་པའི་དབང་དུ་ཤོར་འགྲོ་བ་འདྲ་པོ་ཡོང་གི་ཡོད་རེད་ལ། ད་དེའི་སྐབས་སུ་ལ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དྲུག་པ་ཞི་བར་བྱེད་པ་དེ་ལ་རྣམ་རྟོག་གི་སྐྱོན། ད་རྣམ་རྟོག་དེ་ལ་ད་ཐོག་མ་མེད་པ་ནས་ད་ལྟའི་བར་དུ་རྣམ་རྟོག་སྐྱེས་པ་རེད། དེ་ལ་བརྟེན་ནས་རྣམ་རྟོག་གི་ཕན་པ་ཞེ་དྲག་ཡོད་མ་རེད་བསམ་པ་ལྟ་བུ། དཔེར་ན་ང་རང་ཚོ་སྐབས་གཅིག་ལ་སྒོམ་རྒྱབ་པའི་སྐབས་སུ་ལ་རྣམ་རྟོག་ཅིག་འཕྲོ་གི་རེད་ལ། རྣམ་རྟོག་དེ་ལ་ལམ་སང་དང་པོའི་སྐབས་སུ་ལ་རྣམ་རྟོག་དེ་དགོས་པ་མེད་པ་འདྲ་པོ་དང་ཕན་པ་མེད་པ་འདྲ་པོ་ཅིག་མཐོང་ན་གསལ་པོ་དེ་ནི་དཔེ་ལམ་སང་དེ་ཕར་ཞི་ཐུབ་ཀྱི་ཡོད་རེད་ལ། ཡང་སྐབས་སྐབས་ལ་རྣམ་རྟོག་དེ་ལ་ཞེན་པ་ཅིག་ཤོར་གྱི་ཡོད་རེད། རྣམ་རྟོག་དེ་ལ་ཞེན་པ་ཅིག་ཤོར་ན་རྣམ་རྟོག་དེ་དཔེ་གལ་ཆེན་པོ་འདུག་དེ་དཔེ་ཡག་པོ་འདུག་དེ་དཔེ་ད་བདེ་བ་འདྲ་པོ་ཅིག་འདུག་བསམ་པའི་གི་ཞེན་ཆགས་འདྲ་པོ་ཅིག་ཤོར་ན་དེ་ནི་དེ་རྣམ་རྟོག་དེ་ཕར་སྤང་ཡག་ལ་ཏོག་ཙམ་དཀའ་ལས་ཡོད་རེད་ལ། ད་དེ་ལྟ་བུའི་གི་ཞེན་པ་ལྡོག་པའི་གི་ཆེད་དུ་རྣམ་རྟོག་དེ་ལ་ཕན་ནུས་ཡོད་མ་རེད། དགོས་པ་ཞེ་དྲག་ཡོད་མ་རེད། གལ་ཆེན་པོ་ཅིག་བསམ་རྒྱུ་ཡོད་ན་ཡང་ད་ལྟ་མ་འོངས་པ་ལ་ད་ང་རང་གི་དུས་ཚོད་སྒོམ་མི་རྒྱབ་པའི་སྐབས་ལ་བསམ་བློ་གཏོང་ཆོག་གི་རེད། ད་ལྟ་སྒོམ་རྒྱབ་པའི་གནས་སྐབས་ལ་སྒོམ་ལ་རྩེ་གཅིག་ཏུ་སྒྲིམ་པ་རེད་མ་གཏོགས་དེའི་སྐབས་སུ་བསམ་བློ་གཏོང་ན་དགོས་པ་དང་ཕན་པ་གང་ཡང་ཡོད་མ་རེད་བསམ་པ་ལྟ་བུ་དེ་ལ་དྲུག་པ་ཞི་བར་བྱེད་པ། དེ་ནས་ད་དེའི་རྗེས་སུ་ལ་སེམས་གནས་པའི་ཐབས་བདུན་པ་དེ་རེད་ལ། བདུན་པ་དེ་ཉེ་བར་ཞི་བར་བྱེད་པ་གསུང་གི་ཡོད་རེད་ལ། ཉེ་བར་ཞི་བར་བྱེད་པ་གསུང་དུས་དེ་ལ། ད་སྤྱིར་བཏང་གི་དང་པོ་དུལ་བར་བྱེད་པ་སྒོམ། ལྔ་པ་དུལ་བར་བྱེད་པ་དེ་སྒོམ། དེའི་རྗེས་སུ་ལ་དྲུག་པ་ཞི་བར་བྱེད་པ་དེ་སྒོམ་ནས་ཡང་དེས་ཀྱང་ཞི་མ་ཐུབ་པ་འདྲ་པོ་སྐབས་སྐབས་ལ་ཞི་ནས་ བརྟན་པོར་གནས་འགྲོ་བ་ཡང་ཡོང་གི་ཡོད་རེད་ལ། སྐབས་འགའ་ལ་དེ་ཤེས་མ་ཐུབ་པ་ཡང་ཡོང་སྲིད་ཀྱི་རེད་ལ། ད་དེ་ལྟ་བུ་ཅིག་སོང་ན་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནི་ད་དེ་སྐབས་དེ་ན་ལ་གོང་མ་གཉིས་དེ་སྤྱིར་བཏང་གི་ཏིང་ངེ་འཛིན་གྱི་ཡོན་ཏན་འདྲ་པོ་དང་། སྤྱིར་བཏང་གི་རྣམ་རྟོག་དང་ཉོན་མོངས་པའི་ཉེས་དམིགས་འདྲ་པོ་བསྒོམ་པ་རེད་ལ། དེ་ནི་ད་ལྟ་བདུན་པ་དེ་དམིགས་བསལ་གྱི་ད་ལྟ་ང་རང་གི་སྒོམ་རྒྱབ་པའི་སྐབས་ལ་རྣམ་རྟོག་ཅིག་འཕྲོ་གི་ཡོད་པ་རེད་ལ། རྣམ་རྟོག་དེ་ག་འདྲ་རེད་འདུག་ཡག་པོ་ཅིག་བལྟས་ནས། དེ་རྣམ་རྟོག་སྤྱིར་བཏང་གི་དབང་དུ་མ་ཡིན་པ། སྐབས་སྐབས་ལ་ཅིག་ཆགས་ཞེན་འདྲ་པོའི་གི་རྣམ་རྟོག་འབྱུང་བ། སྐབས་སྐབས་ལ་ཡིད་ལ་སྐྱོ་ཤས་འདྲ་པོ་ཅིག་འབྱུང་བ། སྐབས་སྐབས་ལ་དེ་ནི་ཡིད་མི་བདེ་བ་འདྲ་པོ་འབྱུང་བ། སྐབས་སྐབས་ལ་འགྱོད་པ་འདྲ་པོ་འབྱུང་བ་དེ་འདྲ་ཡོང་གི་ཡོད་རེད་ལ། ད་དེ་ག་འདྲ་ཡིན་ན་ཡང་དང་པོ་ངོས་བཟུང་ནས་ང་ད་རེས་ཀྱི་སྐབས་སུ་ལ་ད་ལྟ་སེམས་གནས་མ་བཅུག་མཁན་གྱི་རྣམ་རྟོག་དེ་འདི་རེད་འདུག་ག་བསམ་པ་ཅིག་ངོས་བཟུང་ནས། དེ་ནས་དེའི་གི་ངོ་བོ་དེ་ངོས་བཟུང་ནས་ཏོག་ཙམ་དེ་གལ་ཆུང་བ་འདྲ་པོ་ཅིག་བསམ་ན་ཡང་དེ་ཏོག་ཙམ་སྤང་སླ་བ་འདྲ་པོ་ཅིག་དང་པོ་ངོས་མ་བཟུང་བ་ལ་རང་བཞིན་གྱིས་སྤོང་བ་ལས་ངོས་བཟུང་ནས་སྤོང་བ་དེ་ལས་སླ་བ་འདྲ་པོ་ཡིན་པའི་ཕྱིར་ན་དེ་ལ་ཉེ་བར་ཞི་བར་བྱེད་པ་གསུངས་ཀྱི་ཡོད། དེ་སྐབས་སུ་ངོས་བཟུང་ཟེར་ན་དཔེར་ན་ཞེ་སྡང་གི་རྣམ་རྟོག་ཡིན་པ་འདྲ་བོ། ད་རེས་ཞེ་སྡང་དེ་རིང་གི་སྒོམ་ལ་བར་ཆད་ཟེར་མཁན་དེ་རྣམ་རྟོག་དེ་ག་འདྲ་རེད་འདུག་དེ་ཞེ་སྡང་རེད་འདུག་ག་ད་ལྟ་འདི་འགྱོད་པ་རེད་འདུག་ག་བསམ། འོ་རེད། དེ་རྣམ་རྟོག་གི་ངོ་བོ་ངོས་བཟུང་ཡང་ཟེར་གི་མི་འདུག་ངོ་བོ་ངོས་བཟུང་མ་རེད། སྤྱིར་བཏང་གི་རྣམ་རྟོག་ངོས་བཟུང་། ག་འདྲ་རེད་འདུག་ངོས་བཟུང་། དེ་ནས་ད་དེའི་རྗེས་སུ་ལ་སེམས་གནས་པའི་ཐབས་བརྒྱད་པ་དང་། ད་གཙོ་བོ་འདྲ་པོ་དེ་གཉེན་པོ་བསྟེན་པ་དེ་ད་དེ་ཡན་ཆད་ཀྱི་བདུན་པ་བར་དུ་ལ། དང་པོ་ནས་བདུན་པ་བར་དུ་ལ་རེད་ལ། ད་བརྒྱད་པ་དང་དགུ་པ་གཉིས་དེ་འབྲས་བུ་འདྲ་པོ་ཅིག་རེད་ལ། ད་དེ་ལྟར་དུ་རྒྱུན་མཐུད་ནས་བསྒོམས་པས་དེ་ནས་རྣམ་རྟོག་དེ་རང་བཞིན་གྱིས་མར་ཞི་ནས་དེ་ནས་སེམས་དེ་ལྷོད་པོ་འདྲ་པོ་ཅིག་དེ་ནས་དེའི་སྐབས་སུ་ལ་རྩོལ་བ་ཤུགས་ཆེན་པོ་རང་མ་དགོས་པ་བསྒོམ་པ་དེ་ལ་ད་བརྒྱད་པ་རྒྱུད་གཅིག་ཏུ་བྱེད་པ་གསུང་གི་ཡོད་རེད་ལ། ད་དེའི་འབད་རྩོལ་དེ་ཤུགས་ཆེན་པོ་མ་དགོས་པར་བསྒོམ་པ་གཅིག་དང་། དགུ་པ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ད་དེ་གི་ངང་དུ་མཉམ་པར་བཞག་ནས་སྐྱོང་བ་དེ་ལ་མཉམ་པར་བཞག་པ་ཟེར་གི་ཡོད་རེད་ལ། ད་དེ་ད་སེམས་གནས་པའི་ཐབས་དང་པོ་བདུན་གྱི་འབྲས་བུ་འདྲ་པོ་དེ་ལ་བརྒྱད་པ་དང་དགུ་པ་དེ་གཉིས་དེ་ཡིན་ཟེར། དེ་ནས་ད་དེ་གི་སེམས་ཟིན་པ་བརྟན་པར་བྱེད་པ་རེད་ལ། ད་དེའི་རྗེས་སུ་ལ་བརྟན་པ་བོགས་དབྱུང་བ་ཟེར་མཁན་དེ། ད་དེ་ལྟར་དུ་བསྒོམས་ནས་ད་བོགས་དབྱུང་བའི་སྐབས་སུ་ལ་ད་འདི་བོགས་དབྱུང་བ་དེ་གཙོ་བོ་རྗེས་ཐོབ་ཀྱི་སྤྱོད་པ་འདྲ་པོ་ཅིག་རེད་ལ། དེ་ནས་ད་དེའི་སྐབས་སུ་ལ་མིག་གི་ལམ་དུ་ག་རེ་མཐོང་བྱུང་ན་དེ་ལ་བལྟས་སེམས་མ་ཡེངས་པ་བྱས་ནས་ལྟ་བ་དང་། དེ་ནས་ད་གཟུགས་ག་རེ་མཐོང་སོང་ན་རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ་ལ་སོགས་པ་གང་ཤར་ན་ཡང་དེའི་ངང་དུ་མ་ཡེངས་པ་སེམས་དེ་བལྟས་ཚེ་ད་གང་རང་གི་གང་མྱོང་བ་དེ་ཧ་མ་གོ་བ་འདྲ་པོ་མ་ཡིན་པ་སེམས་དེ་ལ་དྲན་པ་དང་ཤེས་བཞིན་བསྟེན་ནས་འགྲོ་བ་དེ་ལ་དེ་ནི་བརྟན་པ་བོགས་དབྱུང་བའི་མན་ངག་འདྲ་པོ་དེ་ནི་ཡིན་ས་རེད། དེ་ནས་ད་དེའི་རྗེས་སུ་ལ་ཡང་གཅིག་ལྷག་ཏུ་རེད། ད་ཁ་སང་ཡང་གཅིག་གི་རེ་བ་གནང་ན། དེ་ནས་རྒྱལ་དབང་ཀརྨ་པའི་ལོ་རྒྱུས་ཅིག་བཤད་དགོས་གསུངས་འདུག་ཡ། དེ་ནས་དེ་དེ་རིང་ངས་བསྡུས་བསྡུས་ཅིག་བཤད་ཡིན། ད་ལྟ་ད་ཞི་གནས་དེའི་སྐོར་དེ་ད་གྲུབ་པ་ཡིན་ལ། དེ་ནས་རྒྱལ་དབང་ཀརྨ་པ་གི་ལོ་རྒྱུས་དེ་ག་འདྲ་ཅིག་རེད་ཟེར་ན། རྒྱལ་དབང་ཀརྨ་པ་གི་ལོ་རྒྱུས་བསྡུས་བསྡུས་ཅིག་ཞུ་གི་ཡིན་ལ། དེ་ནས་ད་ང་རང་ན་ནིང་ད་ལོ་ཏོག་ཙམ་ཏོག་ཙམ་སྐུ་མདུན་ལ་བཅར་བ་རེད། དེ་ནི་དེའི་གི་མཐོང་ཚུལ་འདྲ་པོ་དེ་ང་རང་གི་ཉམས་མྱོང་འདྲ་པོ་དེ་ཞུ་གི་རེད་ལ། དེ་ནི་དེ་ཡང་སྤྱིར་བཏང་གི་ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་ད་སྤྱིར་བཏང་གི་སེམས་ཅན་གི་དོན། བསྟན་པའི་གི་དོན། དམ་པའི་ཆོས་ཀྱི་དོན་གྱི་མཛད་པ་འཕྲིན་ལས་སྐྱོང་གི་རེད་ལ། དུས་རྒྱུན་གྱི་ད་ཁོང་རེ་ཅིག་དུད་འགྲོ་གི་ལ་དམིགས་བསལ་གྱི་དེ་ནི་ཅིག་འཕྲིན་ལས་འདྲ་པོ་ཡོད་པ་ལ། འཕྲིན་ལས་ཅིག་ཡོད་པ་ལ་བརྟེན་ནས་དེ་ནི་དཔེ་བྱིའུ་ལ་དཔེ་ཐུགས་མཉེས་པོ་ཡོད་རེད། བྱིའུ་ལ་ཐུགས་མཉེས་པོ་ཡོད་རེད་ལ། ག་ས་ག་ལ་བྱིའུ་ཡོད་རེད། དེ་བྱིའུ་ལ་ཁོང་རིགས་ཀྱི་ཐུགས་ཀྱི་བྱིན་རླབས་འདྲ་པོ་གང་ཡིན་ན། བྱིའུ་ཁ་ཤས་ཤི་བའི་སྐབས་སུ་ལ་བལྟས་ཚེ་སྒོམ་རྒྱབ་ཐུབ་པ་འདྲ་པོ། སྒོམ་རྒྱབ་འདུག་གི་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད་ལ། ད་དེའི་ཕྱིར་ན་ཁོང་རིགས་ཀྱི་འཕྲིན་ལས་ཀྱི་ཁྱད་པར་དེ་འདྲ་ཅིག་ཡོད་རེད། དེ་ནས་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་དེ་ད་ཆེ་ཤོས་ཁོང་གི་ད་ཐུགས་ཀྱི་ཧོ་བི་འདྲ་པོ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ནི་ཕྱག་དཔེ་ལ་དཔེ་ཐུགས་མཉེས་པ། ཕྱག་དཔེ་དེ་ཡང་སྤྱིར་བཏང་གི་ཕྱག་དཔེ་རྙིང་པ་ད་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་གསུང་མན་ངག་དེ་ནི་དེ་འདྲས་ལ་དཔེ་ཐུགས་མཉེས་པོ་གནང་ནས། དེ་ནི་ཅིག་ག་ས་ག་ལ་མངགས་ནས་དེ་ནི་དཔེ་ཆ་དེ་འདྲས་ཨེ་ཐོབ་གཟིགས། དེ་ནི་དཔེ་ཆ་དེ་ཚོ་ཐོབ་ན་དེ་ནི་དེ་ཚོ་ལ་ཅིག་རིན་ཐང་ལ་ཞེ་དྲག་བརྩི་མཐོང་འདྲ་པོ་མི་གནང་བ་བྱས་ནས་གང་ག་ཐབས་ཤེས་གནང་། པར་རྒྱབ་ས་ནས་པར་རྒྱབ། ཉོ་ས་ནས་ཉོ། ག་ནས་ཐོབ་ཐོབ་ཟེར། ཐག་རིང་པོ་བོད་ནས་ཐོབ་ན་ཡང་འདྲ། རྒྱ་གར་ནས་ཐོབ་ན་ཡང་འདྲ། དེ་འདྲའི་བྱས་ནས་ཕྱག་དཔེ་དེ་ཚོ་ལ་དེ་ནས་དཔེ་དང་ཞེན་ཆེན་པོ་གནང་གི་ཡོད་རེད་ལ། དེ་ནས་དེའི་གི་སྤྱིར་བཏང་གི་རྒྱུ་མཚན་ག་འདྲ་རེད་ཟེར་ན། སྤྱིར་བཏང་གི་དབང་དུ་བྱས་ན་ད་ལོ་ཆུང་ཆུང་ལོ་16 17ཅན་དཔེ་ཆ་ལ་ཞེ་དྲག་དགའ་གི་མ་རེད་ལ། དེའི་ནང་ནས་ཀྱང་དཔེ་ཆ་རྙིང་པ་དེ་འདྲ་ལ་ཞེ་དྲག་དགའ་མདོག་ཁ་པོ་མ་རེད། དཔེ་ཆ་རྙིང་པ་གོ་དཀའ་ལས་ཁག་པོ་གདམས་ངག་ཟབ་པོ་དེ་ཚོ་ལ་ཞེ་དྲག་དགའ་མདོག་ཁ་པོ་མ་རེད་དེ། ད་ཡིད་བཞིན་ནོར་བུ་ཁོང་རང་གི་ཐུགས་ཀྱི་ཁྱད་པར་གྱི་དེ་ལ་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད་རེད་ལ། དེའི་གནང་བའི་གི་རྒྱུ་མཚན་དེ་ང་རང་གི་བསམ་བློ་བཏང་དུས་དེ་ལ་ད་དེ་ང་རང་གི་རྟོག་པ་འདྲ་པོ་ཅིག་ཡིན། ག་རེ་རེད་ཟེར་ན་སྐུ་ཕྲེང་16པ་དེ་རྒྱ་གར་ལ་ཕེབས་ནས། ད་རྒྱ་གར་དུ་ཕེབས་ཡོང་སྐབས་སུ་ལ་དང་པོ་གློ་བུར་དུ་ཕེབས་དགོས་བྱུང་བ་རེད་ལ། གློ་བུར་དུ་ཕེབས་དགོས་བྱུང་ནས་ད་དེ་ནི་རྒྱ་གར་དུ་སངས་རྒྱས་ཀྱི་བསྟན་པ་སྤེལ་བའི་སྐབས་དེ་ནི་བཤད་གྲྭ་བཙུགས། སྒྲུབ་གྲྭ་བཙུགས། དེ་ནི་དགོན་པ་བཙུགས། དེ་འདྲའི་གནང་བའི་སྐབས་སུ་ལ་དེ་ནི་དཔེ་ཆ་མ་འབྱོར་བ་ལ་དཔེ་ཐུགས་སྐུ་ངལ་ཆེན་པོ་བྱུང་བ་རེད་ལ། དེ་ག་ས་ག་ལ་མངགས་ནས་དེ་དཔེ་ཆ་ཁ་ཤས་ཐོབ་སོང་། ཁ་ཤས་ཐོབ་མ་སོང་། ད་དེ་འདྲའི་ཐུགས་ཁྲལ་ཆེན་པོ་འདྲ་པོ་ཅིག་བྱུང་བ་རེད་ལ། དེའི་གི་བག་ཆགས་ཏན་ཏན་ཡིན་པ་རེད། དེ་མེད་ན་ལོ་16 17གྱི་ད་དེ་ཚོ་དེ་གླུ་འདྲ་པོ་དང་། དེ་ནས་ཞབས་བྲོ་འདྲ་པོ་དང་། དེ་ནས་དེ་འདྲ་ལས་ལྟད་མོ་འདྲ་པོ་ལ་དཔེ་ཐུགས་མཉེས་ཀྱི་རེད་མ་གཏོགས། དེ་ནི་དཔེ་ཆ་རྙིང་པ་དེ་འདྲའི་དེ་ནི་སྤུས་ཀ་ཕར་མིག་གིས་ལྟ་ས་ལ་མཛེས་པོ་རང་ཡང་མེད་པ། དོན་དག་ཀློག་དཀའ་ལས་ཁག་པོ་ཡོད་པ་དེ་འདྲ་ལ་རྩ་ནས་ཐུགས་མཉེས་ཀྱི་མ་རེད་བསམ་ས་འདྲ་རེད། ད་དེ་ལ་ང་རང་གིས་བསམ་ན་དེ་ནི་སྐུ་ཕྲེང་16པ་གི་བག་ཆགས་ཐུན་མོང་མ་ཡིན་པ་དེ་ཡོད་པ་ལ་བརྟེན་ནས་བྱུང་བ་རེད་བསམ་པ་འདྲ་པོ་བྱུང་སོང་། དེ་ནས་ད་དེ་བཞིན་དུ་ལ་ང་རང་གི་ཐུན་མོང་མ་ཡིན་པའི་མཇལ་ཚུལ། ད་སྤྱིར་བཏང་གི་དེའི་ནང་ནས་ཞུ་ན། སྤྱིར་བཏང་ད་ཅིག་སྤྱིར་བཏང་ང་རང་རྟོག་གེ་བ་འདྲ་པོ་རེད་ལ། དེ་ནས་རྫུ་འཕྲུལ་དང་མངོན་ཤེས་ཟེར་མཁན་དེ་ལ་ཞེ་དྲག་གི་དད་པ་དང་དང་བ་འདྲ་པོ་ཞེ་དྲག་མེད་མཁན་འདྲ་པོ་ཅིག་དང་། དེ་ལ་ཅིག་རྫུ་འཕྲུལ་ག་རེ་འདུག་མངོན་ཤེས་ག་རེ་འདུག་ཞེ་དྲག་མི་ལྟ་མཁན་འདྲ་པོ་ཅིག་ཡིན་ལ། ཡིན་ཏེ་ད་གློ་བུར་དུ་ཐོལ་རྒྱག་ཏུ་མཇལ་ཡོང་དུས་དེ་ལ་ཧ་ལས་དགོས་པ་འདྲ་པོ་ཅིག་ང་རང་ལ་བྱུང་བ་རེད་ལ། ག་རེ་བྱུང་བ་རེད་ཟེར་ན། ད་ལོ་ང་ཁ་སང་ད་ཕྱི་རྒྱལ་ལ་ཐེངས་རེ་འགའ་སྤྱི་ཟླ་6པ་གི་ནང་ནས་རེད་ལ། སྤྱི་ཟླ་5པའི་ནང་ནས་རེད། དེ་ནས་ད་ད་ལྟ་ཞྭ་དམར་བཞི་པ་སྤྱན་སྔ་ཆོས་ཀྱི་གྲགས་པའི་གི་བཀའ་འབུམ་ཅིག་བོད་ནས་འབྱོར་བ་རེད་ལ། དེ་ནས་དེ་ཕོ་ཊོ་ཀོ་པི་བརྒྱབ། དེ་ནས་ཕོ་ཊོ་ཀོ་པི་བརྒྱབ་དུས་དེ་འཁྲུག་དེ་ནས་དེ་དཔེ་ཆ་རྙིང་པ་རེད་ལ། དེ་ནས་དམིགས་བསལ་གྱི་རིང་རྩིས་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད་ལ། དེ་ནས་དཔེ་ཆ་སྡེ་ཚན་མང་པོ་སྡེ་ཚན་མང་པོ་སྡེ་ཚན་ཁ་ཤས་ལ་གསུམ་ཁ་ཤས་ཤོག་ལྡེབ་གསུམ་ཡོད་པ། ཤོག་ལྡེབ་ལྔ་ཡོད་པ། ཤོག་ལྡེབ་10ཡོད་པ། ད་དེ་འདྲའི་ཤོག་ལྡེབ་60ཡོད་པ། 70ཡོད་པ། པོ་ཏི་དྲུག་འདྲ་པོ་ཅིག་ཡོད་རེད་ལ། དེ་ནས་དེ་གང་ག་འཁྲུག་ཤོར་ནས་དེ་མ་དཔེ་མ་དཔེ་ལ་འཁྲུག་བུ་དཔེ་བུ་དཔེ་ལ་འཁྲུག་དེ་ནས་དཀའ་ལས་ཁག་པོ་ཞེ་དྲག་བྱུང་བ་རེད་ལ། དེ་ནས་དེའི་སྐབས་སུ་ལ་ད་ལྟ་ང་རང་གི་གྲྭ་པ་གཉིས་འདི་ན་ཡོད་པ་དེ་བློ་བཟང་རྡོ་རྗེ་དང་ཀརྨ་ཕུན་ཚོགས་གཉིས་མཉམ་དུ་ཡོད་རེད། ང་རང་ཡོད་རེད། དེ་ནས་ད་དེ་དཔེ་ཆ་ཁྲིད་དུས་དཔེ་ཆ་ཁྲིད། དཔེ་ཆ་མི་ཁྲིད་དུས་དེ་ནས་དེའི་དཔེ་ཆ་དེ་འཁྲུག་བརྩེགས་ནས་འཁྲུག་བརྩེགས་ནས། དེ་ནས་ཞོགས་ཀས་སྔ་པོ་དགོང་དག་ཕྱི་པོ་དཔེ་དཀའ་ལས་མང་པོ་བརྒྱབ་ནས་དཔེ་ཆ་དེ་འཁྲུག་བརྩེགས་ནས་བསྡད་པ་རེད་ལ། དེ་ནས་དཔེ་ཉི་མ་མང་པོ་ལ་དེ་འཁྲུག་བརྩེགས་མ་ཐུབ་པ་དེ་འདྲ་བྱུང་བ་རེད། དེ་ནས་འཁྲུག་བརྩེགས་མ་ཐུབ་ནས་ད་དེའི་གི་རྗེས་ལ་ད་དེ་འདན་མ་གཅིག་གཉིས་ཀྱིས་རྩ་ནས་མི་འདུག་ཟེར་མཁན་དེ་འདྲ་བྱུང་བ་རེད། ད་དེ་ནང་ནས་ཁྱིམ་གྱི་ཉེས་དམིགས་ཟེར་མཁན་ཅིག་ཡོད་རེད་ལ། དེ་ལ་འདན་མ་གསུམ་ཡོད་རེད་ལ། དེའི་ནང་ནས་འདན་མ་བར་པ་དེ་ད་རྩ་ནས་མི་འདུག་ཟེར་མཁན་འདྲ་པོ་བྱུང་བ་རེད། བྱུང་བ་རེད། དེ་ནས་ད་ཡིད་བཞིན་ནོར་བུ་གི་སྐབས་སྐབས་ལ་བཀའ་མོལ་གནང་། སྐབས་སྐབས་ལ་ང་རང་རྩ་ལ་ཕེབས་ཀྱི་ཡོད་རེད། ད་དེ་དཔེ་ཆ་ག་འདྲ་རེད་གསུངས་གསུངས་དུས་དེ་ད་ཁྱིམ་གྱི་ཉེས་དམིགས་ཟེར་མཁན་གྱི་འདན་མ་གཉིས་པ་དེ་ནི་རྩ་ནས་མི་འདུག་ཟེར་གྱི་ཡོད་རེད། ང་ཚོ་གསུམ་གྱིས་དཔེ་ག་ས་ག་ལ་བཙལ། ག་ས་ག་ལ་ཉུལ་དུས་དེ་ལ་རྙེད་ཀྱི་ཡོད་མ་རེད་ལ། དེ་ནས་ཁོང་རང་ཨེ་འདྲས་སེ་ཅིག་གཟིགས་སོང་། ཨེ་འདྲས་སེ་ཅིག་ལྟ་དུས་དཔེ་ཆ་གི་གསེང་ནས་ཨེ་འདི་རེད་པ་གསུངས། སྟེང་རེད་ལ། དེ་དེ་ཡ་ག་སྡེར་མ་དང་པོ་དང་སྡེར་མ་གསུམ་པ་གཉིས་ལ་འགྲིག་ཡོང་དུས་སྡེར་མ་གཉིས་པ་དེ་ཏག་ཏག་འགྲིག་བསྡད་ཡོད་རེད། འོ་རེད། དེ་ནི་དེ་འདྲས་ད་དེ་ག་རེ་དེ་ང་རང་གི་བསམ་ན་ད་ང་ཚོས་གི་དཔེ་དཀའ་ལས་རྒྱག་ནས་ཉུག་བསྡད་པ་དེ་ད་ག་སེ་གློ་བུར་དུ་ཨེ་འདྲས་ཟིན་ནས་རྙེད་ཡ་མ་རེད་ལ། དེ་ནི་དེ་དཔེ་ཁོང་རིག་ཐུབ་མངོན་ཤེས་ཀྱི་དངོས་སུ་གཟིགས་ནས་བསྟན་ཡོང་བ་འདྲ་པོ་ཅིག་ད་དེ་ཀརྨ་པ་གི་ད་ཡོན་ཏན་བརྒྱད་སྟོང་འདྲ་པོ་དེ་དེ་འདྲ་ཡིན་ལ། དེ་ནི་དེ་རིང་ང་རང་ཚོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པའི་བཞེངས་གནང་ཡོད་པའི་མཆོད་རྟེན་ལ་སྐོར་ར་འགྲོ་རྒྱུ་དེ་ང་རང་ཚོ་པོ་རོ་གྲམ་རེད་ཟེར་གི་འདུག་ལ། དེ་ནི་དེ་དཔེ་ཡག་པོ་ཞེ་དྲག་བྱུང་འདུག་བསམ་པ་འདྲ་པོ་བྱུང་སོང་ལ། དེ་ནི་དེ་ཡང་ག་རེ་རེད་ཟེར་ན་ད་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་གི་ཐུགས་མཁྱེན་པ་དང་བརྩེ་བའི་ཡེ་ཤེས་ཀྱི་གཟུགས་འདྲ་པོ་དེ་ད་ལྟ་མཆོད་རྟེན། མཆོད་རྟེན་དེ་ཡང་དེ་ནི་སྤྱིར་བཏང་གི་མཆོད་རྟེན་དཀྱུས་མ་འདྲ་པོ་མ་ཡིན་པ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཐུགས་ཚ་གནང་ནས་ཚ་ཚ་འབུམ་གཅིག་དེ་ནི་ཚ་ཚ་འབུམ་གཅིག་དེའི་ནང་ལ་ཡོད། དེ་ནི་ཕྱག་ལེན་དེ་ཚོ་དཔེ་ཡག་པོ་གནང་ཡོད་རེད་ལ། ཕྱག་ལེན་དེ་ཚོ་ག་འདྲས་བྱུང་བ་རེད་ཟེར་ན་ད་སྔོན་མ་ད་ལྟ་བོད་ལ་སངས་རྒྱས་ཀྱི་བསྟན་པ་དར་བའི་སྐབས་སུ་ལ་བསམ་ཡས་ཀྱི་མཆོད་རྟེན་བཞི། བསམ་ཡས་མཆོད་རྟེན་དཀར་པོ་དམར་པོ། ལྗང་གུ་ནག་པོ་ཟེར་མཁན་གྱི་མཆོད་རྟེན་བཞི། ད་བོད་ལ་ཐོག་མ་ཆོས་རྒྱལ་དེ་ཚོའི་གི་སྐབས་ལ་སངས་རྒྱས་ཀྱི་བསྟན་པ་དར་ཡོང་སྐབས་སུ་ལ་ཡིན་པ་རེད་ལ། དེ་དེའི་སྐབས་སུ་ལ་ཕྱག་ལེན་གནང་མཁན་གྱི་ད་ལྟ་མཁན་པོ་བོ་དྷི་ས་ཏྭ་གི་ད་དེ་གི་ཇི་ལྟ་བ་མཛད་པ་བཞིན་དུ་ལ་ད་ད་འདིའི་བར་དུ་ང་རང་ཚོ་གི་དེའི་གི་བརྒྱུད་པ་འདྲ་པོ་ཕྱག་ལེན་གྱི་བརྒྱུད་པ་འདྲ་པོ་མ་ཆད་པ་ཡོད་པ་དེ་ལྟར་དུ་དེ་ནི་ཆ་ཚང་ཕྱག་ལེན་གནང་ནས་ད་གང་ག་གི་ད་ལྟ་ཡིད་བཞིན་ནོར་བུ་གི་ཞལ་སློབ་ཚོ་རེད། དེ་ནས་ད་ལྟ་མཁན་པོ་རེད། དེ་དེ་བཞིན་དུ་བླ་མ་རྣམ་པ་རེད། གང་ག་གི་དཔེ་རྩོལ་བ་ཆེན་པོ་གནང་། གང་ག་གི་དཀའ་ལས་མང་པོ་བརྒྱབ་ནས་བཞེངས་བཞེངས་ནས་དཔེ་ཁྱད་པར་དུ་འཕགས་པ་གྲུབ་པ་རེད་ལ། གྲུབ་པ་དེ་ཡང་ད་ད་ལྟ་ང་རང་གི་བསམ་ན་ད་སྤྱིར་བཏང་ང་རང་གི་ཇི་ཨོ་གྷ་ར་ཕིག་ལ་མཁས་པ་མ་རེད་དེ། ཡིན་ན་ཡང་ད་ལྟ་Continental Divide Mountain། Thank you. དེ་ཨ་མི་རི་ཀའི་དབུས་དྲང་པོ་ཡིན་པ་འདྲ་པོ་དེ། ད་དེ་ལ་ཤར་གྱི་ཕྱོགས་ལ་ཆུ་གང་ག་ཤར་གྱི་ཕྱོགས་ལ་བབས་པ་དང་ཆུ་གང་ག་ཆུ་ཁ་ཤས་ནུབ་ཀྱི་ཕྱོགས་ལ་བབས་པ། མ་རེད་པས། མི་ཆེ། བདེན་པ་རེད་པས། དེ་ནས་ད་དེ་ཡིན་པའི་ཕྱིར་ན་དབུས་དྲང་པོ་ད་ད་ལྟ་གི་རི་རྒྱུད་དེ་ཕལ་ཆེར་ང་རང་གི་བསམ་ན་Continental Divide གི་རི་རྒྱུད་ཡིན་པ་རེད་བསམ་པ། དེ་གི་ནུབ་ཕྱོགས་དེ་ཚང་མ་ནུབ་ལ་བབས་པ་དང་ཤར་ཕྱོགས་ལ་ཚང་མ་ཤར་ལ་བབས་པ་རེད་པས། ཆུ་བོ་དེ་ཚོ། དེ་འདྲ་ཟེར་གི་འདུག་ཨོ་ཡ། དེ་ནས་དེའི་ཕྱིར་ན་ད་ཨ་མི་རི་ཀའི་དབུས་ལ་ཡོད་རེད་པ་ཁྱེད་དེ། ཨོ་རེད། ཨ་མི་རི་ཀའི་དབུས་ལ་ཡོད་པ་ཡིན་པའི་ཕྱིར་ན་དེ་ནས་ཨ་མི་རི་ཀ་སྤྱི་ལ་ཡང་ཞེ་དྲག་ཕན་གི་རེད་བསམ་པ་འདྲ་པོ་ཅིག་དང་། དེ་དམིགས་བསལ་གྱི་ང་རང་ཚོ་ད་ད་ལྟ་འཁྲིས་ལ་ཡོད་པ་ཆོས་ཉམས་ལེན་གནང་མཁན་ཚོ་ལ་བྱིན་རླབས་ཁྱད་པར་དུ་འཕགས་པ་འཇུག་གི་རེད་བསམ་པ་རེད་ལ། དེ་དེ་རིང་སྐོར་ར་ཕེབས་མཆོད་རྟེན་གྱིས་དེ་འདྲའི་བྱེད་དུས་དེ་ལ་དེ་སྤྱིར་བཏང་གི་དད་པ་དང་མོས་གུས་ཡག་པོ་སྐྱེས་ནས་ཕེབས་གནང་རོགས་གྱིས་ཞུ་གི་ཡིན། དེ་ནི་ང་རང་སྨོན་ལམ་འདོན་གི། And now we'll recite the dedication and aspiration.